ཚང་མ་ལ་ཡང་བསྐྱར་ཅོག་ལ་བཀྲ་ཤིས་བདེ་ལེགས། དེ་རིང་ང་དང་ང་འདྲ་གི་བུ་མོ་འདུག་པ་ཟེར་ཞིག་ཀུ་ས་ཡོད་ག་དེ་ང་ཧ་ལས་ལ་ཀུ་ས་ཡོད་ད་ཐིག་ས་ཀུ་ས་ལ་བི་ཌིའོ་ཟེར་ལ་ག་ལ་ཡོད་དེ་བྲིས་ཡ། དེ་ཕ་རའིས་ར་པེ་རི་པེ་རི་རེད། འདི་འདྲེ་ད་ཅི་ཀིན། ང་ཚོ་ཡོད་ཞིམ་ཚོ་ཞིམ་ཚོ་ཟེར་ཞིག་ར། ཏིས་ཅིག་ཨ་ནི་སི་པའི་སི་ར་མེན་རེད་ད། ང་ཚོ་ད་མང་དྲགས་ཤག་ཟ་དུས། ད་ཀམ་ཆུ་གོ་ཨིན་དུ་གེ་མར་ཡོད་རེད། ཨེ་ནི་ཞིམ་དོང་མ་རེད། ཁ་ཅིན། སྙིང་རྗེ་དང་ཟེར། ཨ་ནི་ང་གཉིས་དེ། ར་མེན། ཨ་འདི། ཏང་ཟས་གོ་ཚོད་ཡིན། ཏང་ཟས་ཡོད། ག་རེ། ད་རིང་ཀུ་ས་ཡི་མུག་བང་ཅོ་ལ་སྲ། ཀན་ཊེན་ཊ་ཀུ་ས་ཡི་མིང་ཅིག་ཀན་ཊེན་ཊ་ཅིག་ཏེ་ཏེ་ས་མུག་བང་ཅོ། ག་རེ་ཏང་རྒྱུན་པོ་བི་ཌིའོ་མ་སོ་ཡང་ཀན་ཊེན་ཊ་ཅིག་ཡ་ཤི་ར་སི་མེ་ཀྱོ་རོ་ཡ་ཨ་ནི་རོ་ཤ། ཨ་ནི་འོན་ཏེ་ཡ། ད་དེ་ང་ཚོ་ཕྱི་ལོགས་ནས་ཁ་ལག་ནས་ཁྱེར་ལས་ར། ཕྱི་ལོགས་འགྲོ་ཨ་ནི་ཁ་ལག་ཨ་མ་ལ་ཅར་ཞིག་ནས་མུག་བང་ཆུ་སམ་ཟ། འོན་ཏེ་ཡ། ད་ང་ཚོ་མུག་བང་བྱེད་ཞིག་ཡ། ཡུ་ཊུབ་ཁ་ཅིན་བྱེད་རྒྱུ་དེ་ལ་ཀོ་མེན་ཊ་རེ་བྲིས་ཤིག་ར། འོན་ཏེ་དྲི་བ་གཉིས་སུ་ཀུ་སང་ཁྱོད་ང་ལ་དྲིས་ན་ཁ་ཅིན། དྲི་བ་འདི་ཁྱོད་དྲི་མ་ལས་བྱ་ད་ཁྱོད་དྲི་བ་འདི་འདི་ཅི་ལས་བྱ། ད་ཁྱོད་ང་མང་པོ་དྲི་བ་བསྐུར་རོགས་དེ་ལ་བོར་ད་ར། ངས་ང་ཞེ་དྲག་བསྐུར་མེད་ར། དེ་འདི་ཡང་དེ་ད། ཀྱེ་ད་ད་ཀོ་ཚེ་ཉོ་བས་འདིར་ཆུང་བ། ང་འདི་ལ་མི་ཟ། ཨ་སྙིང་རྗེ་ཧོང་། ཁ་སང་འགོ་བཙུགས་ར། ཟ་འགོ་བཙུགས་ཏེ་ཚང་མ་ལ་ལ་ནི་གལ་སྲིད་ང་ཚོ་བརྙན་ཐུང་ལ་གསར་པ་ཡིན་ན། ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་གནང་ར། ཨ་ཀོ་ཅིག་ལ་ཤེར་ར། ཀུ་སང་གི་མིང་50་times གོ་སོང་ལ་ཤེར་ར་ལ་ད་ཀུ་སང་། ཀུ་སང་ཁྱོད་ལག་པ་ནོ་ཁྱོད་ཤེར་ལག་པ། ད་50་times གོ་སོང་ལ་ཁྱོད་ཁྱོད་ནི་ཏྲེ་ཆུ་རེད་ལ་ཤེར་ད་ཡ། མིང་དཔལ་ལྡན་ངོ་ཡིན་ར། ཨ་ནི་ཁྱོད་ཚོས་ང་ལ་དཔལ་ལྡན་དཔལ་ལྡན་ལབ། ཨ་ནི། ང་ཉོ་འདི་ལ། ཛུམ་ལེ་ཁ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 ། གམ་དུ་ད། ཁྱོད་ཤ་མང་རུ་ཛུ་ནི་མ་ཤ་ད། ང་ཤ་མང་མང་ནི་ཁྱོད་ར་ས་ནི་ང་ཤ་ཡི་ག་ཁྱོད་རུ་མེ་ཨ་ས། ཡ་ས། ད་ནི་ཤ་ཤ་ཛུ་ས། ས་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 ནི། ཡ། ད་ང་ཚོ་མུག་བང་བྱེད་ང་ལ་ཀུ་སང་མུག་བང་བྱེད་དགོས་ས། ང་ཡི་གའུ་ཆེ་ས་མོ་ཡིན་ང་ལ་འདི་བྱེད་ད་ས་པོ། ས་པོ་བྱུ་བོ་ད་ཉེ་མ་བྱུ་བོ་ད་ཡིན་ནས་ད། བི་ཌིའོ་བཟོ་བཟོ་ལས་བཞག་ནི་མོ་ཡིན། ང་ཚོ་མུག་བང་བྱེད་ཤེས་ཡ་དྲི་བ་ཅིག་དྲི་བ་དེ། དྲི་བ་ཡ་ཡུ་ཊུབ་ནང་མི་ཞིག་དྲི་བ་བསྐུར་ཞིག་ལྟ་དགོས་ས། ཆེ་སྐྱེལ་ལས་ཅིག་བཟོ། མཐོང་མ་སོང་། ཨ་ནི་འདི་སོགས་ར་མིན་དེ། ཨ་ནི་ངོ་འོ་དེ་མ་དྲི་བ་དེ་མ་ད་ཡིན་ད་ང་ཧ་ལས་ན་ང་འོང་། སྐམ་པོ་ཆགས་ཀྱི་ཝེཊ་ལོས་ཇར་ནི་འདི་ཤེར་བྱེད་ད་ནི་ད་ཤ་ར་ང་ཡི་ཡ་བྱེད་ང་བྱེད་ནི་ང་རང་བྱེད་ད་ད་ང་རང་སྐམ་པོ་ཡོད་ཆགས་ཀྱི་ཅིག་ཡོད་ར་འོ་འདི་མི་འདུག་ཁ་ལ་ང་རང་གི་ད་གོལ་བྱོས་ར་ང་ཀི་ལོ་འདི་ག་ཆགས་ལོ་འོ་འདི་ད་ང་ཆགས་རྒྱུ་ར་འོ་འདི་ཡིན་ང་ཝེཊ་ལོས་ཇར་ནི་འདི་བྱེད་ནི་སོང་ཡིན་ར། ཨ་ནི་ད་ཁ་ལ་ང་། ད་ད་རིང་ང་ཚོ་མུག་བང་བྱེད་འོ་ར། ད་ནམ་རྒྱུན་ཙ་ར་པ་རེ་རོ། ཉི་མ་ད་ཟ་གོ་ར་ཡོད་ཤིན་ཏུ་ཟ་འོ་ར་གོ་ས་ང་། འོ་འདི་ད་བད་ཉུང་བཏང་ཡིན་ནས་ང་ཟ་ཟ་ཡོད་ད། ཡང་འོ་འདི་ལི་མིཊ་ག་རེ་ར་ཟ་ཡོད་ད་ཟ་ཟ་ཡོད་ད་ལི་མིཊ་ག་ཡིན་ཨ་ཆུ་ཚོད་མང་པོ་བཏུང་བསྡད་ཡོད་ད་ཟ་ནས་ད། ད་ད་རིང་ང་ཚོ་མུག་བང་བྱེད་འོ་ར་ད་ང་མ་ཟ་རང་ཟ་རེད་ཟ་བ་ད། ཨ་ནི་ཝེཊ་ལོས་ཇར་ནི་དེ་ང་བྱེད་ནས་ད་ད་འདོད་ང་ད་ང་རང་ང་རང་ཀི་ལོ་ད་དེ་ག་ཆག་ར་ཡིན་ན་ང་རང་ང་རང་ཡོད་ཅན་ཆག་གི་མཐོང་མི་འདུག་ག་ང་ང་རང་གོ་ཚུད་མི་འདུག་ག་ནི་ཅོག་སོ་ཉི་མ་ཡོད་རྒྱག་པ་ཡོད་དེ་བས་འདི་ཤིན་ཏུ་ང་ཧ་མ་གོ་ད་དེ་ག་ཡོད་ཤིན་ཏུ་ཆ་ར། ད་ང་གོ་ཡག་པོ་ཚུད་མི་འདུག་ར་ནོ་འདི་རྗེས་ནས་ང་རང་ཀི་ལོ་ཏིས་ཅིག་འདོད་པ་གང་ལེན་ན་ང་ཝེཊ་ལོས་ཇར་ནི་དེ་ག་ཚོད་ལ་ཤེར་བྱེད་ར། མ་ར་ར། ར། ཕ་རའི་སི། གང་གཏོར་ཤག་དེ་ཕོང་ངན་ཐོང་ངེ། ཟ་ཐུག་མར་ད་ག་ཨ་སི་པ་ར་ཞིན་དེ་ཡང་ཡ། ད་ང་ཡི་ལག་པ་ཟ། ལག་པ། ང་ཡི་ཁ་ཤས་མུག་བང་འདི་ད་འདི་ཞིག་ཟ་ད། ཨ་འགྲོག་རོག་མ་ཞིག་ཉོ་བྱེད་ད། ནན་འདྲ་ཞིག་དེ་བོ་ན་ནི། ཨ་ནི་མཐོང་ད། ཨ་ནི། Let me attack. འདི་ཞིམ་པོ་འདུག་འདི་འདི་རེད། མིང་ག་རེ་ཁྱེད་ཚོས་གོ་ཙམ་རེད་ཧ་ཞིག་ལ་གུན་དར། གུན་དར་ཅི་ཀིན་འདི་ནི། མུ། ཅི་ད་ནི་ཡ། མུག་བང་ཡོད་ཡག་པོ་འདུག་ལ། ཡ། མི་གཅིག་གྲུབ། What is your sister name? ད་ངས་ལ་ས། ང་མིང་ངས་ལ་ས་ས། ད་ང་ནི་ཨིན་ཊྲོ་ཌིའུ་སི་བྱེད་མ་ལ་ཇ་ཡིན་ཅེ། ཨ་ནི་ཀོམ་པི་ལི་མེན་ཊི་ལོར་ད། ཡག་པོ་བྲིས། ཐེང་ཀིའུ་ལ་ཡ་ན། ཁ་ལ་འདུག་གཞན་པ་ཁོ་དྲི་བ་ཁག་པོ་འདུག་བ་ལ། Ask her how would she feel if you are separated? Separate feel ན། Obviously. དེ་སོ་སོ་སྤུན་ཀྱག་ར་དྲན་ད་དྲན་གྱི་ར། ཡིན་ན། དེ་ཡག་ཡོད་ས་རེད། ཙེ་ལོ་རྒྱ་དོ་མ་ར། མེད། ཙོ་དེ་ན། ང་ཚོ་ཡ་ཕན་ཚུན་ཧང་མང་ཚོ་ཙེ་ཡོད་རྒྱག་ཡོད། མར་ད་ཡང་ཙེ་རྒྱག་ག་གི་ར་མ་ད། ང་ཚོ་མི་ཚེ་ཕན་ཚུན་བུ་མོ་རང་ང་ཚོ་མང་ཞེ་འགྲོ་ད། གང་ཡིན་ཙེ་རང་ཤི་མ་ཡོད་ར་ད་ང་ཚོ་ཙེ་ཚ་བོ་འགྲོ་འཇོ། ཨེ་ནི་མར་ད་ཡང་མི་ཕྱི་ལོ་མི་འདུག་སྡུག་ཡོང་ས་མེད་འཇོ། ད་ང་ཡང་ན་མི་ན་ཏིས་མ་འགྲིག་ར། ཧེ་ལ་དེ་ཨིན་འདྲ་ནི་ག་འདི་ཚོ་ཚང་མ་རེད། ང་ཚོ་གཅིག་པུ་མ་རེད། སྤུན་ཀྱག་ཚང་མ་རེད། དེ་ཞིག་ཡང་ཐག་ཉེ་དེ་ན་སོ་སོ་རྩ་བ་ནས་མང་འགྲིག་རེད། ག་རེ་ཡིན། ཡག་པོ་ཤོར་བསམ་གི་འདུག་ང་བསམ་ཚུལ། ཕྱི་རིགས་མང་པོ་ལུས་དེ་གཉིས་ལས་མང་པོ་ཞིག་གི། ང་ཁོ་ཚང་རྒྱག་དེ་ལ་ས། ང་ཚོ་པར་སལ་བྱས་ར། ཉི་མ་མ་ལུས་མ་ཐུབ་ས་ཁོ་ཚང་། རེད། ཁ་ཤས། པར་སལ་བྱས་ར། དེ་ཉུང་ཉུང་ད། ཡིན་ལེན་པ། ཉུང་། ཉུང་མ་ལ་ལེན་པ། དྲི་བ་གཉིས་པ་དེ་ག་ཤོག་ས། Is she going to continue her weight loss practices? Continue བྱེད། ཀོ་ཟི་དེ་སྙིང་རྗེ་ངོ་འདུག་ད་ར། ངས་ལག་པ་གྲོ་ཤེས་ཟེར། Continue བྱེད་ར། བྱེད་ཀྱི་ཡོད་continue ར་གོ་ས་ན་ང་། ཉི་མ་ཡོད་strict diet བྱ། འོ་འདི་ལྟ་ཡོད་བྱེད་ཚོ་བྱེད་མེད་དང་། ཡིན་ཡང་། ཉི་མ་ཀམ་པེར་བྱེད་ན་ལེན་ད་ང་འདི་བེད་ཁོ་ར། ཉུང་དང་། ཅིག་ཟ་ག་རེ་ཡིན་ཡང་། འདི་སུ་བྱས་བྱུང་དང་། འདི་པ་ཚོས་ཡོད་རེད་མི་གཏོང་ན་གཏོང་དང་། ལྐུགས་མ་དང་མ་ཤི་ད་འདི་ཚོ་ཐ་ཡང་འདུག་དང་། ཆག་ཅིག་འདུག་དང་ག་འདི་ཁ་ན་བ་འདི། སེམས་པ་སྐྱོ་ར་ཡང་ང་ཚོ་ལྟ་སྙིང་རྗེ། བྱ་རི་ཡག་པོ་ཅིག་ཀྱོག་ཀྱོག་ས་དེ་ཤི་ད། ལི་ས་སི་ད་རེད་ད་ཡང་ད་ན་གོང་ད་ག་ལ་ཤི་དང་། དེ་ལ་ང་ལག་པ་སེམས་ཏུ་ནུ་ར་འཛིན་ནི་ཟ་ཤི་ས་ཏུ་ས། མང་མ་སོང་ནས་གྲོ་བོ་དེ་ཤེས་ད། ད་ལོ། ཁ་ཚོན། ས་ཚར་སོང་མིན་འདི་མ་མ་རིས། ཨ་ནི་ཡང་། མ་ས་ལ་མང་པོ་ཡོད། ཁ་ལ་ཤོ་ཚོ་གོ་ཚོ་བྱེད་པ་ད། དོ་ཞིམ་ལ། Why does she smile way more than you? ང་ཁ་ཞིམ་མང་པོ་ཤོག་ལ། ཁྱོད་ལས་གོ་ར། So why does she? ཧེ་ཀུན། ཁྱོད་ཀྱི་ལ་ཀུ་སང་you ran out of question ད་དེ་ཚོ་question ད་ཆེ་ཆེ་in the sense in the ལ་འོ་ར། ང་ཧ་ཅང་རྒྱུ་མང་པོ་ཤོར་བ་རེད་ད། ཁྱོད། ང་དེ་རང་ཡིན། ང་ཁ་རོ། རྒྱུ་མང་ཤོར་ཡོད། ང་མི་འདི་like subscriber ང་ཚོ་ངེས་ཆེ། ང་ཨ་ཁུ་ཡོད་ར། ང་ཚོ་ཨ་ཁུ་གི་མི་རོགས་ཨ་ཁུ་རོགས་པ་ནས་ར། YouTube ནས་རྒྱུ་མང་ཤོར་ད་ལ་སྐྱེ་ཡ། ང་ཧ་ཅང་རྒྱུ་མང་ཤོར་ཡོད་ན་ཡ་ང་ཧ་ཅང་རྒྱུ་ཤོར་ཤི། ཡིན་ད། རིང་པོ་རིང་པོ་གཉིས་འདྲི་དོ། ཁ་ལག་ད། རྒྱུ་མ་ཤོར། ཁ་ཤས་རྒྱུ་མ་ཤོར་ཞུ་ཡ། ཁ་ལག་ང་འདི་རང་ཡིན་ང་ཁ་ལག་ང་གཉིས་དེ་ན། ཁ་ལག་ད། ང་གཉིས་ངོ་ཤེས་ངོ་ར། ཨ་ནི་ཅོག་ཏུ་ཡེ་ཤེས་ཅོག་ཚོ་རུ་ཆ་ན་རྒྱུ་མ་ཤོར་ཤོར་དེ་ར། ཡིན་ན་ཡང་། མི་ངོ་མ་ཤེས་ན་ཡང་རྒྱུ་མ་འགྲོ་ཐེ་ཐེ་ཤོར་མེད་ད་ཐེ་མི་འདི་ཡིན་ཅེ་ཚུར་རྒྱུ་མ་ཤོར་ན། ད་ཕ། ཤོར་ཡོད་ར། ངོ་མ་ཤོར་ན་ཁྱེད་ཚོ་རྒྱུ་མ་ཤོར་དེ་ཡང་མ་ར། ར། ང་ཚོ་མུག་པ་འགྲོ་ཞིག་ད། ལོག་ཅིག་ད། ཨ་མ་གི། ང་རྒྱགས་སོང་། མི་ཁ་ཤས་ནི་ཟེར་ད། མུག་པ་འོས་རེ་ཟེར་ནས་ད་འགྲོ་ཅིག་ད། ཇི་ལྟ་བུ་བཟང་། མཐོང་ཟེར། ལོ་ཞིམ་སོང་། ང་ཚོ་མ་ཤེས་མེད་ད། ང་ཚོ་ཡ། འདི་ཟ་ཡི་ད། ང་ཚོ་ཟུར་ལྟ་ཡིན་ར། ཨ་ནི་ཟ་བའི་ཐོག་ར་ཟ་ཡིན་དྲུག་ང་ཧ་ཅིང་། སུ་ར། ང་ཧ་སོ་ཁོ། ཟུར་ལྟ་ཡིན་ང་ཟ་ཡིན་དྲུག་སུ་ཟ། སུ་རེད། ཟ་ཡིན་ད་དྲུག་ད། ར་ནི་ཚུན་ཉོ་ཐོང་ན། རྒྱགས་སྐད། ས། མང་དྲན་མོད། དྲུག་ཝེསྟ། ཝེསྟ་ཞིག་མ་ར། ཁ་ཤས་ཡང་མི་ཁ་ཤས་མུག་པང་ལ་དགའ་བོ་ར་དགོས་ས་རེད་འགྲོ། ཁ་ཤས་ཡང་དགའ་མ། ཡིན་ཅེ། ང་ཉི་མ། ཌའེ་ཊི་འདི་ར་ཡ། མུག་པང་གཏོང་རོགས་དུས་ཡ། ཌའེ་ཊི་མུག་པང་གཏོང་ན་མང་ཟ་འགྲོ་མ་ཡ། ཁམ་དུ་ང། མང་ལིང་བ་ན། ཟ་ཡ། ཡ་ཧ་མ། ང་འདི་སོ་སོ་བཞི་བཏང་བ་མ་ཟ། བཏང་། མ། ཟ་ད། ཨ་མ། ཡ། ཀ་ལ་ཀ་ཟ། ཨ་ལེ་ཀ་ལ་ཀ་ཟ། ཡ། ང་ནི་ཀ་ལ་ཀ་ཡོད་ད། དེ་རིང་ཕ་ར་མོ་འབྱོར་ང་གཉིས་ཡ། བེ་བ་ཡོད་ཤེས་རེད་ད། ཡོད་གལ་མེད་ར། འཇི། ཕ་ར་མོ་ལ་ཡ། བེ་བ་འཛོ། སྒོར་ཤི་རེད་ད་ཤི། ཡོད་གལ་མེད། ཁ་ཤི་འདོད་མེད་ཚར་ར། ཁ་པེ་འགྲོ་ན། ག་འདོད་མེད་དེ་ག་ཕ་ར་མོ་ཁྲ་འདུག་དུ་ར་ནི་ག་འདོད་མེད། མ་རེད་པ་སང་། ཁྲ་གོ་ར། ང་ཚོ་ཡུལ་གྲུ་མི་འདུག་གོ་ར། མ་རེད། ཇུས་མེད་ར་མི་རེད་ཤང་ཚོ། ཇུས། ཇུས་གོ། མེད་ར་མི་ཅི་རེད་ལས། ཨ་མ་ག། ཀི་ལོ་1་ཆ་བཞག་རེད་ཟེར་ཞེས། ངེད་ལ་ཟ་གོ་ཞིག་འགྲོ་ཟེར་ཡོད། ཨ་ག་ཞིག་ད་ཨ་ལ་ཟ། ང་ཧང་སང་ཡིན། སུ་ལ། མི་མུག་པང་བྱེད་ཡིན་ཟུ་ལ་ཡོད་ཤི་ན་ཚོ་ད་ག་ལ། མི་འཛོམས་མར་གི། ཤ་བག་ཏོ་འདི་གོ་སུ་འདུག་ཟེར། ག་ཤ་བག་ཏོ་འདི་གོ་སུ་འདུག་ད་འདི་གོ་ཡོད་ག་ལ། མ་རེད་མ་རེད་ཁྱེད་མ་མ་ཏོ་ད། དེ་ག་རེ་ཤམ་གཏོང་འདུག་ཤི་མི་འགྲིག་མི་འདུག་དེ་རང་ག་རེ་ཤམ་གཏོང་འདུག་ས་ཡོད་ཟེར་བ་རེད། མ་རེད་ཁོ་ཚང་ད་བསམ་བློ་བཏང་ན་ཉ་གསུམ། དེ་ཚེ་ག་ཉུང་ཉུང་ཨེ་འདྲ་ཚང་མ་ཟ་ཡི་རེད། ཁོ་ཚོ་མི་འགྲོ་ཡ། འདི་ཞུ་བར། ཁ་ནང་རྒྱང་རྒྱག་རྩིས་རེད། མི་གི་མ་བཏང་། འདྲ་སུ་ནུ་སུ་ལ། ཨེ་ཁོ་ནི་ཐག་ལ་ཡ་བྱ། ད་ཁོ་ཚོ་གང་འདྲ་ཡོད་འདྲ་གང་འདྲ་ཡ་འདྲ་ཉན་པ་ཞིག་འདུག་ཚང་རེད་འདུག་ཨེ་འདྲ་ད་ཡོད་ས་མི་འདུག་ཨེ་འདྲ་ད་ཇི་ངེས་ཡོད་རྒྱུ་ར་ཨེ་འདྲ་ཡོད་ས་མི་འདུག་གོ་ས། འདི་ཡོད་ཨེ་འདྲ་ཡོད་ཨ་མ། ཨེ་འདྲ་ད་ཡོད་རུ་མི་འདུག་ད། ཨེ་འདྲ་བུ་ཅོ་རེད་ར། ཡོད་ཨ་རེད། ཏྲ་ཀིས་འགྲོ་སར། ཏྲ་ཀིས་དང་ལ་སུའི་མོ་ལུ། ཨེ་འདྲ་ད། ད་འདི་ས་ཡོད་ར། ཨ་འདྲ་ཟེར་ར། ཨེ་འདྲ་ད། ད་གི་མི་ལ་ངོ་ཏིང་མར་ད། ཁ་འདི་ཨེ་ལ་གི་ཏིང་གི། སོ་ར་ཡོད་རུ་འདུག་ད་ང་ཚོ་རེད་ན་ད་ར་མེན་གཅིག་རེད་ཡ། ར་མེན་གཉིས་ཉོས་པ། ཧོ་རོམ་ལ་ང་གཉིས་པུ་རི་ཟེར་ར། པུ་རི་ཆེན་པོ་ཞིག་ཟེར་ད། ཨ་ང་དེ། ངས་ར་མེན་གཅིག་ཟ་བ་ལེན་པ། མ་ང་ཡ་པ་ནི་པུ་རི་ཟ་ཡིན་ཟེར་ད་ར་ཟ་མེད་ཁ་ནི་ན་ང་ཚོ་མོ་གང་ཆུ་ར། ད་ཁྲུ་ལ་ར། ཐམ་དེ་ཡོད་རེད་འདུག་འོ་དེ་ནས་སབ་སི་ཀ་རའིབ་བྱེད་རོགས་གནང་། རྒྱབ་སྐྱོར་གནང་ན། སབ་སི་ཀ་རའིབ་གཅིག་མ་བྱས་མ། གཅིག་མ་བྱས་མིན་ན། ངས་མུ་མཐུད་སབ་སི་ཀ་རའིབ་བྱེད་རོགས་གནང་མ་ཟ། བཞག་ད་ཡིན་འདུག་མ་ར། ད་འདྲི་སི་ད་ང་ཚོ་སྐར་མ་ཡོད་ཆ་སི་16་ཆ་སི་ད། ང་ཚོ་ཁ་ལག་ཡི་ཚོ་སི་ད་འདི་ལགས་སི་ད། གྲོགས་ཤིག་མི་ཚ། ཡིན་འདུག་དེ་རང་ཙམ་ཞིག་ཡིན། ར། ཚང་མ་ཐུགས་རྗེ་གནང་ད་ལ་ཡུ་ཊུབ་ད་ལ། ཅི་ཡིན་འདུག་ན་ཅི་ཡོང་། ར་ས་ཡུ་ཊུབ་ད་ར་མི་ཧ་ཤི་ད་ར། ད་རེད་ར་ཤི་ན། མི་ཡོང་གི་མ་ཡོང་ཡུ་ཊུབ་ང་ཅི་སིང་ཅི་སིང་། ཟས་ད་གང་ད། ཡིན་མི་མི་མང་མི་གི་ལ་བཟོས་ལག་མར་ད་སུ་ནང་ལ་བཟོས་ཡོད་ར་ཡུ་ཊུབ། ད་སུ་སུ་གང་འདྲི། སེམས་པའི་ཞུ་གི་འདུག་ཡིན་མི་མི་ད་ཐུ་རུ་ཞུ་འདུག་ཐུགས་རྗེ་མང་ཆེ། བའི། ནམ་རྒྱུན། ཁྱོད་ཚོ་རུ་སྟོད་མི་ཨེ་འགྲོ་ཞིག་ཐེངས། ང་ཡ། ཤན། Bye. Thank you for watching. Bye. Good night.